ནས་ཅི། ད་ཚན་པ་གཉིས་ཡོད་གི། འདི་གཉིས་ལྟ་དང་ཁྱེད་ཚོ་རང་རང་གི་བལྟས་གོ། ཨོ་ལེ། 19་པ་གཟུགས་ཅན་གི་གཟུགས་ཅན་ཟེར། ད་གཟུགས་ཅན་འཕར་མ་ཟེར་གོ་མོ། ཨོ་ལེ། གཟུགས་ཅན་འཕར་མ་ར་ཟེར་གོ། གཟུགས་ཅན་གྱི་གཟུགས་ཅན་ར་ཟེར་གོ། ད་འདི་ཟིག་ལྟ་བུ་ཡིན་ན། གཞུག་ནས་ངས་ཁྱེད་ཚོ་བཤད། གཞུག་ནས་ཞིབ་འཇུག་སློབ་མ་ར་དེ་རྒྱུགས་ལེན་ན། འདི་མོ་ད་ཞིག་ཡོང་ཉེན་ཆེ་བ་རེད། དཔེར་ན་གཟུགས་ཅན་གྱི་རྒྱན་གྱི་ནང་གི་གཟུགས་ཅན་གྱི་གཟུགས་ཅན་ཟེར་གྱི། དཔེའི་གཟུགས་ཅན་ཟེར་གྱི་འདི་ཚོ་འདི་ནང་གི་ཁྱད་ཆོས་ཅན་ཏག་ཏག་རེད་མོ། རེད་ལ། ཨོ་ལེ། ད་ད་ཞིག་བཤད་གོ་ནོ་འདི་ནང་གི་རང་ཁྱིའི་གི་ཅིག་སྦྱར་བའི་གཟུགས་ཟེར་གྱི་ར་འདི་མོ་ཡོང་ཉེན་ཆེ་གི་མ་རེད་དོ། གཅིག་ན་འུ་ཆོ་བོད་ལ་འདི་དཔེར་བརྗོད་ར་འདི་འདི་མོ་དར་མི་ཆེ་གི། གཉིས་ན་ད་ཁིར་གི་ཕལ་བ་ཟིག་རེད། འོ་ན་གལ་ཏེ་དཔེ་རྒྱན་གི་ནང་ནས། གཟུགས་ཅན་གི་རྒྱན་གི་ནང་ནས་ཞིབ་འཇུག་སློབ་མ་རྒྱུགས་ལེན་གོ་དུས་ར་འདི་མོ་བ་གི་འདི་ལོ་ཆ་ཚིག་ངས་བལྟ་གི་ད་ལ་ར་འདི་མང་ཕེ་གོ་གི་མོ། ད་གཟུགས་ཅན་གི་གཟུགས་ཅན་ཟེར་གྱི། དཔེའི་གཟུགས་ཅན་ཟེར་གྱི། སྒྲ་རྒྱན་ཡིན་ན་མཐའ་ཐོག་གཟུགས་ཅན། མཐའ་ཐོག་རྒྱན་ཟེར་གྱི། མཐའ་ཐོག་གི་གསུང་རྒྱུན་ཡོད་ལ་ཟེར། ཨོ་དེ་དཔེ་འཇོག་རྒྱུ་ན་རྗེ་རིན་པོ་ཆེ་གི་དབྱངས་ཅན་མའི་བསྟོད་པ། ཆུ་འཛིན་དཀར་པོ་གློག་གི་ཕྲེང་བ་ཅན་ཅན་གོ། ཨོ་དེ་ལྟ་བུ་ཟིག་ན་དེའི་ནང་ན་མཐའ་ཐོག་སྦྱར་བ་ཟིག་ལ་ཟེར། ཨོ་ལེ། ཚིག་རྐང་དང་པོ་གི་མཐའ་ན་ཡོད་པའི་མིང་དེ་དང་ཚིག་རྐང་གཉིས་པ་གི་ཐོག་ན་ཡོད་པ་དེ་གཉིས་ཀ་གསུང་ཡིན་མོ། ཨོ་ལེ། དེ་ནི་མཐའ་ཐོག་ཟེར། མཐའ་ཐོག་སྦྱར་བ་སྦྱར་བའི་གསུང་དོན་ཟེར། དེ་ཅན་གོ་དེ་ད་ཁྱད་པར་བ་ཏག་ཏག་རེད། རྒྱན་སོ་སོ་གི་ནང་ནས་ཁྱད་པར་བ་ཡིན་པས་ན། ད་འདི་རྒྱུགས་ལེན་གོ་དུས། ཞིབ་འཇུག་སློབ་མ་ར་དེ་རྒྱུགས་ལེན་གོ་དུས་དགེ་རྒན་ཚོས་རྒྱུགས་ཤོག་གི་ནང་ལྕགས་ཀྱི་འཕེན་ནི་ཏག་ཏག་རེད། དེ་བཞིན་དུ་ནི་གཟུགས་ཅན་འཕར་མ་ཟེར་གོ་ནོ་འདི་ར་དེ་རེད། གཟུགས་ཅན་གི་གཟུགས་ཅན་འདི་ཡང་ཁྱད་པར་བ་ཟིག་རེད། དཔེའི་གཟུགས་ཅན་ཡང་ཁྱད་པར་བ་ཟིག་རེད། ཨ་ཡ་ནས་ཅིག་ལྟ་ར། ཐོག་མར་དཔེ་ཅན་དེ་ཉིད་དཔེ་གཅིག་གི་གཟུགས་སུ་བཀོད་ནས་སླར་ཡང་དེ་ཉིད་དཔེ་ཅན་གཞན་ཞིག་གི་གཟུགས་སུ་བཀོད་པ་ཞིག་ལ་ཟེར་ཟེར་གོ་ནོ་འདི། ད་ལྟ་གཟུགས་ཅན་འཕར་མ་ཟེར་རིམ་པས་རིམ་པ་གཅིག་གཅིག་གི་གཟུགས་སུ་བཀོད། གཅིག་གཅིག་གི་གཟུགས་སུ་བཀོད་དུ་འགྱོ་གི་མོ། ཨོ་ལེ། ཁྱོ་གདོང་འདམ་སྐྱེས་དོ་ར་འདིར། སྨིན་མའི་འཁྲི་ཤིང་གར་འཁུན་མ། རི་རྒོད་དགའ་བའི་གར་བྱེད་དོ་ཟེར། དེ་དང་ན་ཁྱོ་གདོང་ཞེས་པ་དོན་རེད། དཔེ་ཅན་རེད། འདམ་སྐྱེས་ཞེས་པ་དཔེ་རེད། འདམ་སྐྱེས་ཞེས་པ་དཔེ་དེ་ཡང་ཡང་དོ་ར་གི། དོ་ར་ཞེས་པ་དེ་རྩེ་ར་རེད་ལ་ཟེར། ཨོ་ལེ། གར་བྱེད་ས་གི་ད་ཟློས་གར་ཁང་ལ་སོགས་པ་དེ་མོ་རེད་མོ། ཨོ་དེའི་གཟུགས་སུ་བཀོད་བཏང་ན་ད་གདོང་ཁྱེར་རེ་སོང་འདམ་སྐྱེས་དེ་མེ་ཏོག་པདྨ་གི་གཟུགས་སུ་བཀོད། མེ་ཏོག་པདྨ་དེ་ཡང་སོང་ངས་གར་བྱེད་ས་ཟིག་གི་གར་འཁུན་མ་གི་གཟུགས་སུ་བཀོད་དེ་དེ་དང་ཟིག་ཨ་ད་གཟུགས་ཅན་འཕར་མ་ཟེར། སྨིན་མའི་འཁྲི་ཤིང་ཟེར། སྨིན་མ་སོང་ངས་འཁྲི་ཤིང་གི་གཟུགས་སུ་བཀོད། འཁྲི་ཤིང་མ་དེ་ཡང་འདི་འཁྲི་ཤིང་དེ་ཡང་གར་འཁུན་མ་གི་གཟུགས་སུ་བཀོད་འདུག་དེ་ན་ད་ཚིག་རྐང་གསུམ་པ་ཡིན་ན་གཅིག་གི་གཟུགས་སུ་ར་བཀོད་མེད་གི། ཁིར་གི་ཁྱད་ཆོས་བཤད་གོ་གི། རི་རྒོད་དགའ་བའི་གར་བྱེད་དོ་ཟེར་ན། ཁྱོད་ཀྱི་གདོང་པ་འདམ་སྐྱེས་པདྨ་དང་། དེ་ཡང་གར་གྱི་དོ་རར་གྱུར་པའི་གཞི་དེར་ཟེར། ཡུལ་ལུགས་ཕྲེང་སོ་ཟེར་ག། དོ་ར་རྩེ་ར་ཟེར་གི་མོ་ཟེར། ཨ་ལེ་རྩེ་ར་ཟེར། གཞི་དེར་སྨིན་མའི་འཁྲི་ཤིང་གཡོ་བའི་གར་འཁུན་མ་དེ་ནི་རོལ་ཅིང་སྒེག་པའི་ཉམས་ཀྱིས་དགའ་བའི་གར་བྱེད་དོ་ཞེས་གདོང་པ་འདམ་སྐྱེས་པདྨའི་གཟུགས་སུ་བཀོད་ཅིང་། དེ་ཡང་ཟློས་གར་གྱི་ས་གཞིའི་གཟུགས་སུ་བཀོད། སྨིན་མ་འཁྲི་ཤིང་གི་གཟུགས་སུ་བཀོད། དེ་ཡང་སོང་ངས་ར་དེའི་གར་འཁུན་མའི་གཟུགས་སུ་བཀོད། ད་གཟུགས་ཅན་འཕར་མ་རེད་ཟེར་གོ་ནོ། ཁ་སང་ཆེས་མི་མཉམ་པ་གི་ནང་ན་ཡང་དེ་མོ་ཟིག་ཡོད་ལ། ག་གོ་འདི་ཡན་ལག་གཟུགས་ཅན་གི་ནང་ན་ལ་ལ་གཟུགས་སུ་བཀོད། ལ་ལ་གཟུགས་སུ་མ་བཀོད། ལ་ལ་གཟུགས་ཅན་འཕར་མ་གི་གཟུགས་སུ་བཀོད་ལས་བཞག་ལ། ཨོ་ལེ། ཚིག་གཅིག་གི་ནང་ན་གཟུགས་ཅན་འཕར་མ་བ་མོ། ཨོ་ད་འདི་ཟིག་ལྟ་བུ་ཟིག་ན་ཙི་གེ་ཟིག་ཁྱད་ཆོས་ཡོད་ནི་རྒྱན་ཡིན་པས་ན་ཙི་གེ་ཟིག་མཉམ་འཇོག་དགོས་གི། གང་གི་མཁྱེན་དཔྱོད་ནམ་མཁའི་སྐྱེད་མོས་ཚལ། ཤེས་བྱ་རྒྱུ་སྐར་མེ་ཏོག་བཞད་ལྡན་པའི། ལེགས་བཤད་འོད་སྣང་སྦྲང་རྩིས་བསགས་པ་ཙམ། ཐོབ་པའི་བློ་གསལ་དེ་དག་སྐལ་བ་བཟང་ཟེར་གོ་ནོ་འདི། གང་གི་མཁྱེན་དཔྱོད། ཨོ་མཁྱེན་པ་དང་རྣམ་དཔྱོད། མཁྱེན་རྒྱ་རྣམ་དཔྱོད་དེ་སོང་ནམ་མཁའི་གཟུགས་སུ་བཀོད། ནམ་མཁའ་དེ་སྐྱེད་མོས་ཚལ་གི་གཟུགས་སུ་བཀོད་བཞག་ཁ། ཤེས་བྱ་རྒྱུ་སྐར་གི་གཟུགས་སུ་བཀོད། ད་གྲངས་མང་ནོ་དོན་རེད། རྒྱུ་སྐར་དེའང་མེ་ཏོག་གི་གཟུགས་སུ་བཀོད། སྣ་ཁ་མང་ནོ་དོན་རེད། ད་གྲངས་མང་བ་དང་སྣ་མང་བ་གཉིས་ཀ་ར་མི་འདྲ་གི། ལེགས་བཤད་འོད་སྣང་སྦྲང་རྩི་ཟེར། ད་ལེགས་བཤད་དེ་རྒྱུ་སྐར་གི་འོད་སྣང་གི་གཟུགས་སུ་བཀོད། དེ་ཡང་ཁྱེར་སོང་སྦྲང་རྩིའི་ཟེགས་མ་གི་གཟུགས་སུ་བཀོད་བཏང་ཟིག་ཨོ་དེ་ལ་གཟུགས་ཅན་འཕར་མ་ཟེར་གོ་གི། དེ་ནས་ཅི་ནས་ཅིག་ལྟར་འདི་གཟུགས་ཅན་གི་གཟུགས་ཅན་ཟེར། གཟུགས་ཅན་དུ་བཀོད་ཚུལ་འཕར་མའི་ཚུལ་དུ་ཉིས་བརྩེགས་བྱེད་པ་ཞིག་སྟེ་ཟེར་གོ་ནོ། ཀུན་མཁྱེན་གཟུགས་སྐུའི་གངས་རིའི་དགའ་ཚལ་དུ་ཟེར། ད་འདི་རེད། སྐུ་གཟུགས་དེ་གངས་རི་གི་གཟུགས་སུ། གངས་རི་དགའ་ཚལ་གི་གཟུགས་སུ་བཀོད། མཚན་བཟང་ཆུ་ཀླུང་གི་གཟུགས་སུ་བཀོད། དེ་ཡང་མན་དཱ་ར་གི་གཟུགས་སུ་བཀོད། ད་བདེ་ལེགས་ཟིལ་དངུལ་ཡིད་འོང་དགའ་སྟོན་ཚོགས། ལེགས་ལྡན་ས་སྟེང་མཐོ་རིས་ལུས་འཕྲོའི་དཔལ་ཟེར། རྒྱལ་དབང་ལྔ་པ་ཚང་གི། དེ་ནས་བསྙོན་དོར་གི་གཟུགས་ཅན་ཟེར། བསྙོན་དང་བ་ཟེར། ད་ལྟ་བཤད་ཤིང་ང་ན་བཤད་གོ་ནོ་ཅིག་རབ་བཏགས་བཟོ་ར་བཤད་ལ་མ་ར་སོང་ན་རབ་རྟོག་གི་རྒྱན་ན་ར་ཡོད་གི། དེ་ད་བསྙོན་དོར་ཟེར། ད་མགོ་བཏགས་ནོ་རེད། སྒྲོ་བཏགས་པ། སྐུར་འདེབས་པ་དང་པོ་བསྙོན་དོར་ཟེར་གོ་གི། དངོས་སུ་གཟུགས་སུ་བཀོད་བྱའི་དཔེ་ཅན་དེ་ཉིད་མིན་ཞེས་བསྙོན་དང་བ་ལྟར་བརྗོད་པའི་ཤུགས་ལ། དཔེ་དང་དཔེ་ཅན་གཉིས་ཧ་ཅང་འདྲ་བར་ཤུགས་ལ་གོ་ཐུབ་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དངོས་སུ་གཟུགས་སུ་བཀོད་བྱའི་དཔེ་ཅན་དེ་ཉིད་ཡིན་བཞིན་དུ་མ་རེད་ཟེར། ཡིན་བཞིན་དུ་མ་རེད་ཟེར་བསྙོན་བཏང་ནི་རེད། ད་སྒྲོ་བཏགས་ནི་རེད། འདི་འདི་མ་རེད་ག་རེད་ཟེར། ཨ་ལེ་རྩ་བའི་དཔེར་བརྗོད་ཀྱི་ནང་དུ་འདི་ནི་སྡོང་མིན། འདི་པདྨ་ཟེར། ཨོ་སྡོང་ཡིན་བཞིན་དུ་པདྨ་མ་རེད་ཟེར། འོ་ན་ཤུགས་ན་ཞིག་གོ་ཨོ་ད། ཨ་ཟེར་མཚམས་མཚམས་མ་དེ་ཟེར་གོ་འདི་ད་ཞིག་ཡག་ནི་གི་ད་འཇའ་ལྟ་བུ་རེད་ཟེར་གྱི། ཡག་ནི་གི་མེ་ཏོག་ལྟ་བུ་རེད་ཟེར་གྱི། ཡག་ནི་གི་ལྷ་མོ་ལྟ་བུ་རེད་ཟེར་གྱི། དེ་མོ་ག་ཨོ་ཡ། ད་ལྟ་བུ་ཟེར་ནོ་དེ་དུ་མཚུངས་གསལ་མ་བཞག་ད་དང་ཨོ་ད། དཔེ་བཞག་རྒྱུ་ན་ཞིག་ཨོ་དཀར་པོ་དུང་རེད་ཟེར་གི་མོ། དཀར་པོ་དུང་རེད་ཞེས་པ་ད་གཟུགས་ཅན་གྱི་རྒྱན་རེད་ལ། དུང་རེད་ཟེར་གོ་ག་དུང་མིན་བཞིན་དུ་དུང་རེད་ཟེར་གོ་གི་མོ། ཨོ་ལེ་དེ་ལྟ་བུ་ཟེར་ན་གཟུགས་ཅན་གྱི་རྒྱན་གྱི་ནང་ད་འདི་ནས་རེད་དེ་རེད། སྡོང་ཡིན་བཞིན་དུ་སྡོང་མ་རེད་ཟེར། ཆི་ཟིག་མ་རེད་ཟེར་ནི་རེད། ཨོ་ཧ་ཅང་ཡག་པའི་མེ་ཏོག་ལྟ་བུ་ཟིག་ནི་དོན་གི་ད་སྡོང་ཡིན་བཞིན་དུ་སྡོང་མ་རེད་དུ་པདྨ་རེད་ཟེར་བཏང་ནི་རུང་། འདི་དག་མིག་མིན་བུང་བ་འདི་བུང་བ་ཟེར། འདི་རྣམས་གེ་སར་ཉིད་ཡིན་འདི་ཟེར། ཁྱོད་ཀྱི་སོ་ཡི་འོད་ཟེར་མིན་དུ་ཟེར། ཨོ་འདི་སྡོང་མ་རེད་པདྨ་རེད་ཟེར། མིག་མ་རེད་བུང་བ་རེད་ཟེར། ད་སྡོང་དང་སྡོང་ན་ཀེམ་ཀེམ་ཡོད་པའི་མིག་དེ་མ་རེད་ཟེར། ཡིན་བཞིན་དུ་མ་རེད་ཟེར། ཨོ་ད་པདྨ་ལ་བུང་བ་འཁོར་གི་གི་དེ་ཟེར་བཏང་ཟེར། དེ་ནས་སོ་དེ་ཁྱོའི་སོ་མ་རེད་གེ་སར་རེད་ཟེར། མེ་ཏོག་གི་གེ་སར་རེད་ཟེར། ཡིན་བཞིན་དུ་མ་རེད་ཟེར་གི་ད་ག་ཨ་ཡ་དེ་དང་དུ་བསྙོན་དོར་གྱི་གཟུགས་ཅན་ནི་དཔེ་ཅན་ཕལ་བ་ཞིག་ལ་དཔེ་ཁྱད་པར་དུ་འཕགས་པའི་གཟུགས་སུ་བཀོད་དེ་བསྙོན་དོར་བ་སྟེ། ཡིན་པ་མིན་ཁུལ་བྱས་ནས་བསྙོན་བཏང་བ་ཞིག་ཡིན་ཟེར་གོ་ནོ་འདི། དཔེ་ཅན་ཕལ་བ་ཟིག་དཔེ་ཁྱད་པར་དུ་འཕགས་པའི་བ་ཟིག་གི་གཟུགས་སུ་བཀོད། ད་མེ་ཏོག་ལྟ་བུ་ཟིག་ན་ར་རྒྱུན་ལྡན་གྱི་དཔེ་གི་ནང་གི་ཧ་ཅང་མཛེས་པ་དེ་མོ་རེད། དེ་ནས་ཅི་བོད་མཁས་ཀྱི་དཔེར་བརྗོད་ལ་ཅིག་ལྟ་ར། འདི་ནི་སྡོང་། ཁྱོད་སྡོང་མ་ཡིན་པདྨ་དཀར། མིག་མིན་བུང་བ་གཞོན་ནུའི་རྣམ་པར་ཡོད། བུང་བ་གཞོན་ནུ་རྣམ་པར་ཡོད། འཛིན་པའི་སོ་ཕྲེང་མ་ལགས་གེ་སར་ཉིད། མི་མིན་མཐོ་རིས་མན་དཱའི་དགའ་ཚལ། མན་དཱ་ར་བའི་ཚལ་ཟེར་གོ་ནོ། མན་དཱ་ར་བའི་ཚལ་ཟེར་གོ་ནོ། ད་འདི་གོང་ར་རྩ་བའི་དཔེར་བརྗོད་གཉིས་ཀ་འདྲ་གི། འདི་ར་རབ་རྟོག་གི་རྒྱན་གཉིས་ཀ་ཁྱད་པར་ཡོད་གི། རབ་རྟོག་གི་རྒྱན་དང་འདི་གཉིས་ཀ་ཁྱད་པར་ཆི་ཟིག་རེད། ཅི་ང་ན་དཔེ་གི་ནང་ནས་རབ་རྟོག་རབ་རྟོག་གི་དཔེ་བཤད་དང་ཁྱད་པར་ཆི་ཟིག་རེད། རབ་རྟོག་ཡིན་ན་སེམས་མེད་གི་དངོས་པོ་ཟིག་སྒྲོ་བཏགས་ཡིན་ར་ང་རྒྱལ་མ་སྐྱེས་ལ་སོགས་པ་དེ་མོ་ཟེར་གོ་ལ། ཨོ་ལེ། འདི་ནས་སེམས་ལྡན་ར་སེམས་མེད་དེ་མོ་མ་འདི་དེའི་ཁྱད་པར་དེ་གཙོ་བོ་མ་རེད། ད་ཁིར་གི་བཤད་གོ་ནོ་དངོས་པོ་ཟིག་དཔེ་ཅན་ཡིན་བཞིན་དུ་མ་རེད་ཟེར། དཔེ་རེད་ཟེར་གི་ད་གོ་གི། ཤུགས་ལ་ཁིར་གཉིས་ཀ་འདྲ་ནོ་དེ་བཤད་གོ་གི་མོ། གཟུགས་མེད་སྤྲོ་འདི་འབྲུག་སྒྲ་མངལ་འཛིན་གྱི། ལུས་འདག་མ་ཡིན་རླུང་གི་རྒྱལ་མཚན་ཏེ། དགའ་བའི་ཟློས་གར་རྣམ་པར་བསྒྱུར་བ་འདི། རྨ་བྱ་མ་ཡིན་དྲན་པའི་སྙེ་མར་ངེས་ཟེར་གོ་ནོ་འདི། ཨ་ཡ་དེ་དང་ན་འདི་ཡང་ཙི་གེ་ཟིག་ཁྱད་ཆོས་ཡོད་ནི་ཟིག་རེད། བསྙོན་དོར་འདི་ལས་གྲྭ་འདི་ཧ་ཅང་སླ་མོ་ཟིག་རེད། དེ་དང་ད་ཅིག་གཟུགས་ཅན་གྱི་རྒྱན་ནང་གསེས་20ཡོད་པ་དེ་ཚར་སོང་ནི་རེད། ད་དོན་རྒྱན་35འི་ནང་གསེས་བཞི་བ་གསལ་བྱེད་ཀྱི་རྒྱན། གསལ་བྱེད་ཀྱི་རྒྱན་འདི་ཁྱེད་ཆོ་རང་རང་གིས་ཅིག་ལྟོས། རིགས་བྱ་བ་འདི་མཛེས་ཆ་བོ་སྔ་ན་ཅིག་བཤད་དང་ད་གང་གི་སྐབས་བཤད་ནི་ཡིན། རིགས་བྱ་བ་འདི་མཛེས་ཆ་བོ། རང་བཞིན་བརྗོད་པའི་རྒྱན་གྱི་སྐབས་བཤད་ནི་ཡིན་ན། དེ་ན་ད་འདིའི་ནང་ནས་ར་རིགས་བྱ་བ་འདི་མཛེས་ཆ་བོ་ཡོད་གི། གསལ་བྱེད་ཀྱི་རྒྱན་གྱི་ནང་ན། ད་དེ་གང་ན་ཡོད་གི། རིགས་བྱ་བ་འདི་མཛེས་ཆ་བོ་གི་ཚིག་དེ་ཐོག་མཐའ་བར་གསུམ་ན་ཡོད་པ་དེ་མོ་བཤད་གོ་གི། ཁྱེད་ཆོ་རང་རང་གིས་ཅིག་བལྟས་འདི། གསལ་བྱེད་ཀྱི་རྒྱན། གསལ་བྱེད་ཀྱི་དེའི་ནང་གི་ཨོ་ལེ་རྒྱན་གྱི་གོ་དོན། རྒྱན་གྱི་ནང་གསེས་སོ་སོའི་དཔེར་བརྗོད་འདི་ཁྱེད་ཆོ་རང་རང་གིས་ཅིག་བལྟས། བྱེ་མ་བུད་པ་དེ་རེད་ལ། ཨ་ཡ། མཁའ་འགྲོ་རྒྱ། ཐོག་མར་སློབ་གྲོགས་ཚོ་ཁ་བྱང་ཅིག་ཐོག་ན་གཏོང་བ། ཁིར་ཆོ་འདང་རྒྱག་གི་ཤོག་ཅི་ཅི་སེམས་ནས་འདང་རྒྱོབ། ལན་འདེབས་མི་དགོ། སྙན་ངག་གི་ལས་ལ་ཚིག་སྦྱོར་གྱི་རྣམ་པའི་སྒོ་ནས་ཡིན་ན་གང་གང་ཡིན། ཁྱེད་ཆོ་ཁ་རོག་ཁྱེད་ཆོ་ཁ་རོག་ཁྱེད་ཆོས་བཤད་མི་དགོ། ཁིར་གེ་ལན་འདེབས་གི་ཤོག་བཅད་ལྷུག་སྤེལ་མ། ཨ་ར། སྙན་ངག་གི་ལུས་ལ་ཚིག་སྦྱོར་གྱི་རྣམ་པའི་སྒོ་ནས་ཡིན་ན། རིགས་གང་གང་ཡོད་ཚུལ་དང་ནི་རེད། རེད་ལ། བཅད་ལྷུག་སྤེལ་མ་རེད་ལ། འདང་རྒྱོབ་གོ། ཁིར་ཆོས་བཅད་ལྷུག་སྤེལ་མ་ཨེ་ཡིན་ན་ཟེར་གི་ཡོད་ཁི་ར། ཁྱོད་རང་གི་རང་ཚིག་ཡོད་གི་ཤོག་ཁྱེར་གི་འདང་རྒྱོབ། ཁིར་ཆོའི་སྐད་ཆ་ཉན་མི་དགོ། བཅད་ལྷུག་སྤེལ་མ་རེད་ལ། སྤྲོ་རིག་མཛོད་འདུས་རེད་ལ། ཆི་ཟིག་རེད། བཅད་ལྷུག་སྤེལ་མ་རེད་ཁོ་ཐག་ཡིན་ནི། ཡ། ཡ་རེད། མགོན་པོ་ཚེ་རིང་། ཨ་ཁྱི་འདི་ཡོད་ཁ། ཁྱོད་རང་གི་ཁ་བྱང་ཆི་ཟིག་རེད། ཁྱེད་ཐོག་མར་སློབ་གྲོགས་ཆོ་ཁ་བྱང་ཞིག་ཐོན་ན་གཏོང་ཨ། དེ་ནས་ད་ཁྱོད་རང་གི་ལན་ཐོབ་གོ། སློབ་གྲོགས་ཆོ་ལན་འདེབས་མི་དགོས། ཁྱེད་ལན་འདེབས་དགོས་ནི་རེད། ཡང་ཁྱེད་ཚོས་ལན་འདེབས་མི་དགོས། ཁིར་གེ་ལན་འདེབས་གི་ཤོག། ཤོ་ལོ་ཀ། ཨ་ར། ཁྱེད་སློབ་གྲོགས་ཚོ་འོར་གི་ཅིག་ཐོན། ཚིགས་བཅད་སྙན་ངག་ལ་ཚིག་རྐང་བཞི་ཡོད་པ་དེ་ལ་ལེགས་སྦྱར་སྐད་གི་ཆི་ཟེར་གོ་གི་ཟེར། ཤོ་ལོ་ཀ་རེད་ལ་ར། ཡིན་ནི། ཡ། ཨ་ར། ཡ། ཡ་རེད། ཡ་ཧྲ་ད་གོ། ཀུན་བཟང་བདེ་སྐྱིད། ཆོས་ཅན་དངོས་པོ་དེའི་ཆ་དང་ཁྱད་ཅན་ཚང་མ་གཟུགས་སུ་བཀོད་པའི་གཟུགས་ཅན་དེ་ལ། ཆ་དང་ཁྱད་ཆོས་ཅན་གྱི་གཟུགས་ཅན། ཁྱེད་སློབ་གྲོགས་ལ་མ་དང་ཁ་བྱང་ཨང་། ཆ་དང་ཁྱད་ཆོས་ཅན་གྱི་གཟུགས་ཅན། ཁྱེད་ཁ་བྱང་ཁིར་ཆོ་ཨེ་གོ་ད་ཞེ། བརྗོད་བྱའི་དངོས་པོ་དེའི་ཆ་ཤས་ཆ་དང་ཆ་ཅན་ཚང་མ་གཟུགས་སུ་བཀོད་པའི་གཟུགས་ཅན་དེ་ལ། བརྗོད་བྱའི་དངོས་པོ་དེ་ཆ་དང་ཆ་ཅན་ཚང་མ་གཟུགས་སུ་བཀོད་པའི་གཟུགས་ཅན་དེ་ལ་ཆི་ཟེར་གི། ཆ་དང་ཆ་ཅན་ཆ་ཤས་ཅན་གྱི་གཟུགས་ཅན། ཨ་ར། རེད་ལ། ཨ་རེ་ཟིག་ཁྱེད་སློབ་གྲོགས་རྣམ་པ་ཅིག་ཁྲིད། བརྗོད་བྱའི་དངོས་པོ་དེ་ལ་དེའི་ཆ་ཐམས་ཅད་གོ། ཆ་དང་ཆ་ཅན་ཐམས་ཅད་གོ་གཟུགས་སུ་བཀོད་པ་དེ་ལ་ཆ་དང་ཆ་ཅན་གྱི་གཟུགས་ཅན་རེད། ཆ་དང་ཆ་ཅན་གྱི་གཟུགས་ཅན་ཟེར་རྒྱུ་ཟིག་ཡོད་ད། མཐའ་དག་གཟུགས་ཅན་རེད། མཐའ་དག་ཅན། ཆ་དང་ཆ་ཅན་ཐམས་ཅད་གོ་ཡོངས་ཚང་མ་གཟུགས་སུ་བཀོད་པ་དེ་ལ་མཐའ་དག་གཟུགས་ཅན་རེད། ཁྱོད་ཐེངས་མ་གཉིས་པ་རེད། དྲི་བ་ཐེངས་མ་གཉིས་པ་རེད། སྐལ་བཟང་རྒྱལ། སྐལ་བཟང་རྒྱལ། ད་སང་ད་ལན་ཐོབ་གི་ཞོག་པ་ར་ཐབས་ཤེས་མ་ཐུབ་ནི་རེད། གོ་སྐབས་གཅིག་བྱིན་ནི་རེད་ད། ཁ་བྱང་གཅིག་ཐོན། ས་དངོས་རྣམས་ཀྱི་རང་བཞིན་དང་དབྱིབས། ས་དངོས་རྣམས་ཀྱི་རང་བཞིན་དང་དབྱིབས་གཟུགས་སོགས་ཇི་མ་ཇི་བཞིན་དུ་བརྗོད་པའི་རྒྱན་ནི། ཆི་ཟིག་རེད། དེ་ཟིན་རེད་མོ། ཡ། ཆི་ཟིག་རེད། ཁྱེད་ཚོས་བཤད་མི་དགོས། ད་ལོ་ཁྱོད་ལམ་ལོག་ཁྱེར་དགོས། ཁིར་ཆུ་ཁ་ཉན་མི་དགོས་གོ། ཆི་ཟིག་རེད། ད་སང་གོ་སྐབས་བྱིན་བཏང་ནི་རེད། གོ་སྐབས་གཉིས་པ་རེད་གོ་ར། བྱ་དངོས་རྣམས་ཀྱི་རང་བཞིན་དང་དབྱིབས་དང་གཟུགས་དང་ཁ་དོག་ལ་སོགས་པ་ཇི་མ་ཇི་བཞིན་དུ་བརྗོད་པའི་རྒྱན་དེ་ལ་ཆི་ཟིག་ཟེར་གི། ད་ཁྱེད་ཆོ་རང་རང་གི་རང་རང་དཔེ་ཆ་ལྟ་མི་དགོས། ཁྱེད་ཆོ་འདང་ཟིག་རྒྱོབ། ཁྱོད་རང་གི་ཤེས་གི་ཡོད་གི། ཁ་ནས་བཤད་མི་དགོས། ཆི་ཟིག་གི་རྒྱན་རེད། ཞིག་བཤད་བཏང་ནོ་ནང་ན་ཡོད་ནི་རེད། མ་བཤད་ནི་ཟིག་ངས་འདྲི་ནི་མ་རེད། ད་ཁྱོད་མི་ཤེས་གི་མ་ཟེར་གོ་ཨ་རོ། སྐལ་བཟང་ང་སྐལ་བ་བཟང་བོ་ཐང་ད་གཉིས་པ་མང་བོ་རེད། ཨོ་ཁེ། རེད། ངས་ཅིག་ཤེས་ཀྱི་མ་རེད་འདུག་ཞིག་ཁྱག་བཏང་ར། རང་བཞིན་བརྗོད་པའི་རྒྱན། བྱ་དངོས་རྣམས་ཀྱི་རང་བཞིན་དང་དབྱིབས་གཟུགས་ལ་སོགས་པ་ཇི་མ་ཇི་བཞིན་དུ་བརྗོད་པ། ཇི་མ་ཇི་བཞིན་དུ་བརྗོད་པ་ཞིག་ཡིན་ཆོག་རྒྱུ་མ་ཡིན་པ་བྱ་དགོས་ཀ། ཡ། ཡང་དེ་རིང་ཆོག་གསལ་བྱེད་ཀྱི་རྒྱན་ན་ད་མོ། གསལ་བྱེད་ཀྱི་རྒྱན་ཁྱེད་ཀྱིས་རང་རང་ཅིག་བལྟས་ཡོད་ལ། ཨ་ཡ། ད་གསལ་བྱེད་ཀྱི་རྒྱན་གྱི་ངོ་བོ་ཁུར་གི་གོ་དོན་རེད་མོ། དེ་ནས་གསལ་བྱེད་ཀྱི་རྒྱན་གྱི་དབྱེ་བ། དེ་ནས་གསལ་བྱེད་ཀྱི་རྒྱན་གྱི་ནང་གསེས། ད་གསལ་བྱེད་ཀྱི་རྒྱན་དེ་ལ་འུ་ཆོ་འདི་ནས་ལྟ་རྒྱུ་ན་ད་འདི། ཆི་ཟིག་ལ་གསལ་བྱེད་ཀྱི་རྒྱན་ཟེར་གི་ཟེར། ཆི་མོ་ཟིག་ལ་གསལ་བྱེད་ཀྱི་རྒྱན་ཟེར་གོ་གི། རིགས་བྱ་བ་ཡོན་ཏན་རྫས་ཆ་བོ་ཐོག་མཐའ་བར་གསུམ་གང་རུང་ན་ཡོད་པ་ཟིག་གི། ཚིག་གཞན་རྣམས་གསལ་བར་བྱེད་གོ་ནི་ཟིག་གསལ་བྱེད་ཀྱི་རྒྱན་ཟེར་གོ་ལ། ཨོ་ལེ། ཨོ་ལེ། ད་རིགས་ཡིན་ན། རིགས་དང་བྱ་བ་ཡོན་ཏན་རྫས་དག་ཅིག་སྔ་ན་བཤད་བཏང་ནོ་གི། རང་བཞིན་བརྗོད་པའི་རྒྱན་གྱི་སྐབས་སུ་དེ་ར་ཨ་འདྲ་གི། ཨ་འདྲ་གི། འདྲ་གི་མོ། རིགས་བྱ་བ་ཡོན་ཏན་རྫས་ཆ་བོ་ཡིན་ནོ་འདྲ་གི། རེད་དྲ་ཁུར་གི་ལས་ཀ་ལས་གོ་ནོ་མི་འདྲ་གི་རེད་ལ། ཨོ་ལེ། འདི་ནི་རིགས་བྱ་བ་ཡོན་ཏན་རྫས་ཆ་བོ་གི་ཚིག་གང་རུང་ཟིག་གི་ཡང་ན། འདིའི་མིང་ཚིག་གང་རུང་ཟིག་གི་ད་ཚིག་གཞན་པ་རྣམས་གསལ་བར་བྱེད་གོ་གི་མོ། རྗེས་ན་འོ་ན་སྔོན་མ་རྣམས་གསལ་བར་བྱེད་ཀྱི་རེད། གསལ་བྱེད་ལས་ཀྱི་རེད། སྔོན་ན་ན་རྗེས་མ་རྣམས་གསལ་བྱེད་ལས་ཀྱི་རེད། བར་ན་འོ་ན་སྔ་གཞུག་གཉིས་ཀ་གསལ་བྱེད་ལས་ཀྱི་རེད། ཨོ་ལེ། དེ་མོ་ཟིག་ག་ད་གསལ་བྱེད་ཀྱི་རྒྱན་དེ་ཟེར་གོ་ཀ། གསལ་བྱེད་ཀྱི་རྒྱན་དེ་ལ་ནང་གསེས་དུ་ཡོད་གི། ནང་གསེས་12་ཡོད་ཀ། ཨོ་ཡ། ད་ཁྱེད་ཅིག་ལྟ་ར་འདི། འདི་དང་པོ་གསལ་བྱེད་ཀྱི་རྒྱན་གྱི་ངོ་བོ་བཤད་པ་ལ། རྩ་བ་གི་ནང་ན་ད་འདི་མེ་ལོང་མ་གི་རྩ་བ་གི་ནང་ན་དེ་ཟེར་ཡོད་གི། རིགས་དང་བྱ་བ་ཡོན་ཏན་རྫས། ཚིག་གཅིག་ལ་ནི་གནས་པ་ཡིས། གལ་ཏེ་ངག་ཀུན་ལ་ཕན་ན། དེ་ནི་གསལ་བྱེད་དུ་བརྗོད་དཔེར་དུ་ཟེར། ཨོ་ད་འདི་རིགས་ར་བྱ་བ་ར་ཡོན་ཏན་རྫས་ཆ་བོ་གི་ཚིག་གཅིག་གནས་གང་ན་ཡོད་པ། ཚིག་གཅིག་ལ་ནི་གནས་པ་ཡིས་ཟེར། ད་གནས་གང་ན་ཡོད་པ་ཟེར་བ་གི་ཐོག་མ་དང་ཐ་མ་དང་བར་མ་གང་ཡིན་ན་ར་འདྲ་གི། གང་ན་ཡོད་པ་དེ་གལ་ཏེ་ངག་ཀུན་ལ་ཟེར། སྔ་ཕྱི་གི་ད་ལྟ་ཞིག་ཅིག་སྔ་ན་བཤད་གོ་ནོ། ཕྱི་ན་ཡོད་ན་སྔོན་མ་རྣམས་གསལ་བར་བྱེད་པ་དང་། སྔོན་ན་ཡོད་ན་ཕྱི་མ་རྣམས་གསལ་བར་བྱེད་པ། བར་ན་ཡོད་ན་སྔ་ཕྱི་གཉིས་ཀ་གསལ་བར་བྱེད་པ། ཨོ་དེ་མོ་གི་ནུས་པ་ལྡན་ནས་ཡང་ན་དེ་ལ་ཕན་ནི་ཟིག་ཡིན་ན་དེ་ལ་གསལ་བྱེད་ཀྱི་རྒྱན་ཟེར་གི། ད་ཁིར་གི་དཔེར་བརྗོད་བཞག་གོ་གི་མོ། དེ་ནས་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་སྙན་ངག་སྤྱི་དོན་གི་ནང་ན་འདི་གསུངས་ཡོད་གི། གསལ་བྱེད་ཀྱི་རྒྱན་ཞེས་པ་དེ། རིགས་བྱ་བ་ཡོན་ཏན་རྫས་སོགས་ཀྱི་ཚིག་ཟུར་གཅིག་ཚིག་རྐང་གི་ཐོག་མཐའ་བར་གསུམ་གང་རུང་ཞིག་ན་ཡོད་པའི་རྐྱེན་གྱིས་ཚིག་ལྷག་མ་རྣམས་འབྲེལ་ཞིང་གསལ་བར་བྱེད་པའི་ངག་གོ་ཟེར། ཨ་ལགས་ཚང་གིས་དེ་གསུངས་ཡོད་གི་མོ། འོ་དེ་དང་ད་རིགས་ལ་སོགས་པ་གི་ད་ཚིག་རྐང་གཞན་དག་གསལ་བྱེད་ལས་གོ་ནོ་ནུས་པ་དེ་མོ་ལྡན་ཟིག་ད་གསལ་བྱེད་ཀྱི་རྒྱན་དེ་ཟེར་གོ་གི། ཨ་ཡ་ཅིག་དཔེ་ཆ་ངོ་ཅིག་ལྟ་ར། དཔེ་ཆ་ངོས་ན་ར་དེར། རིགས་དང་བྱ་བ་ཡོན་ཏན་སོགས། བརྗོད་ཚིག་ཐོག་མཐའ་བར་གང་ན་གནས་དེའི། ཚིག་ཀུན་གསལ་བྱེད་པ་གསལ་བྱེད་རྒྱན་དུ་འདོད་པ་ཡིན་ཟེར་གོ་ནོ་འདི། ནི་རིགས་ཞེས་པ་ད་ཅིག་སྔ་ན་རང་བཞིན་བརྗོད་པའི་རྒྱན་བཤད་གོ་དུས་སོ། རིགས་ཞེས་པ་ད་ཆི་མོ་ཟིག་ཡིན་འདྲ། རིགས་ཅན་སྤྱི་ལ་ཁྱབ་པ་གི་དངོས་པོ་ཟིག་ཡིན་གོ་ནི་ཡིན་ན། ཨོ་ལེ། དངོས་པོའི་མིང་ཟིག་ཡིན་གོ་གི་མོ་ཁིར་གི། དངོས་པོའི་མིང་ཟེར་ན་ར་འདྲ། ཁྱད་གཞིའི་མིང་ཟེར་ན་ར་འདྲ། ཁྱད་གཞི་བརྗོད་པའི་མིང་། ཡང་ན་དངོས་པོ་བརྗོད་པའི་མིང་གང་ཡིན་ན་ར་འདྲ་གི། ད་རྒྱ་སྐད་བཤད་ན་名词། 它是个名词，物名词 དེ་ཡིན་གོ་གི་མོ། ཨོ་ལེ། རིགས་ཞེས་པ་གི་དེ་རེད། དེ་ན་བྱ་བ་ཞེས་པ་གི་བྱ་ཚིག་འོ་ནི་ད་འུ་ཆོས་བརྡ་སྤྲོད་ཚོ་ཡིན་ན་བརྡ་སྤྲོད་གི་ནང་ནས་བྱ་བའི་མིང་ཟེར་རྒྱུ། བྱ་ཚིག་ཟེར་རྒྱུ། ཨོ་དེ་མོ་ལས་ཚིག་ཟེར་རྒྱུ། དེ་མོ་དོན་ཚིག་དེ་མྱིང་འདོགས་སྟངས་མི་འདྲ་བ་ཟིག་ཆགས་སོང་ནི་མིན་ནི། ཨོ་ད་གང་ཡིན་ན་ར་འདྲ། ཁིར་གི་བྱ་བ་བྱེད་གོ་ནོ་བྱ་བའི་མིང་ཟིག་ད་འདི་ནས་བྱ་བ་བརྗོད་པ་དེ་ཟེར་གོ་གི། དེ་ནས་རྫས་རེད། རྫས་ལྟ་བུ་ཟིག་ཡིན་གྱི་ན་དེ་རེད། ད་གཞན་ལ་མེད་པ། ཅིག་རང་བཞིན་བརྗོད་པའི་རྒྱན་བཤད་གོ་དུས་གཞན་ལ་མེད་པ་ཐུན་མོང་མ་ཡིན་པ། ཨོ་ད་གང་རུང་གཅིག་ལ་འདི་གནས་པ་དང་ཡོད་པ་དེ་མོ་ཟིག་ད་རྫས་ཟེར་གོ་གི། དེའི་ཁྱད་རྫས། ཁྱད་པར་ཅན་གྱི་རྫས་ཟིག་བཤད་གོ་གི། གཞི་གང་ལ་ཁྱད་པར་ཅན་གྱི་རྫས་གང་ཟིག་ཡོད་པ་དེ་ལ་ད་རྫས་ཟེར་གོ་གི། དེ་ནས་ཡོན་ཏན་ཡིན་ན་ད་འདི་རྒྱ་སྐད་བཤད་ན་形容词། དེ་ཁིར་གི་ཡོན་ཏན་གི་མིང་ཟིག་ད་ཞེས་དེ་བརྡ་སྤྲོད་གི་ནང་ན་ཁྱད་ཆོས་གི་མིང་ཟེར་གོ་མོ། ཨ་ལེ། ཁྱད་ཆོས་གི་མིང་། ཡོན་ཏན་གི་མིང་ཟེར་ན་ར་ཆོག་གི། ཁྱད་ཆོས་གི་མིང་ཟེར་གོ། ཨོ་ཡ། དེ་དང་ན་ད་རང་བཞིན་བརྗོད་པའི་རྒྱན་གི་སྐབས་སུ་བཤད་གོ་ནོ་དང་སྐབས་འདི་ནས་བཤད་གོ་ནོ་རིགས་བྱ་བ་ཡོན་ཏན་རྫས་ཆ་བོ་ཡིན་ནོ་འདྲ་གི་ར། འོན་ཀྱང་ཁིར་གི་བྱེད་ལས་མི་འདྲ་གི། འདི་དཔེ་འཇོག་སྟངས་མི་འདྲ་གི། དངོས་པོ་དེའི་རིགས་དང་བྱ་བ་ཡོན་ཏན་རྫས་བཅས་གང་རུང་གསལ་བར་སྟོན་པའི་ཚིག་གཅིག་ཚིག་རྐང་གི་ཐོག་མ་དང་ཐ་མ་བར་བཅས་གང་ན་གནས་པ་དེས་ཚིག་རྐང་གཞན་དག་གི་བརྗོད་དོན་གསལ་བར་བྱེད་པ་ཞིག་ཡིན་ཟེར་གོ་ནོ་འདི། ཨ་ཡ། དེ་དང་ན་ཅི་འདི་གོ་དོན་དུ་ད་སྙན་ངག་མེ་ལོང་མ་གི་རྩ་བའི་དཔེར་བརྗོད་གི་ནང་ན། རྩ་བ་ན་ར་ཡོད་གི། དེ་ནས་ཨ་ལགས་ཚེ་ཏན་ཞབས་དྲུང་ཚང་། དེ་ནས་ཨ་ལགས་དུང་དཀར་ཚང་། འདི་རྣམ་པ་གི་འདི་གསལ་བྱེད་ཀྱི་རྒྱན་ལ་བཞག་པའི་མཚན་ཉིད་འདི་ཅིག་ཞིབ་བསྡུར་གི་ཚིག་གི་ཅིག་བལྟས་ན་ད་གོ་སླ་བ་རེད། དེ་དང་དེ་ཡང་ཡིན་ན་འདི་མོ་ཟིག་གི་12་ཡོད་གི་ཟེར་གོ་ནོ། དབྱེ་ན་ནང་གསེས་12་ཡོད་གི། ད་གསལ་བྱེད་ཀྱི་རྒྱན་ལ། རྒྱན་གྱི་ནང་གསེས་ཟེར། ད་འདི། རིགས། བྱ་བ། ཡོན་ཏན། རྫས། འོ་འདི་ཚོ་ད་འདི་རིགས་ལྟ་བུ་ཟེར་ན་ཐོག་མཐའ་བར་གསུམ་གང་གསུམ་པོ་ན་ཡོད་གི། ཐོག་མཐའ་བར་གསུམ་ན་ཡོད་གི། བྱ་བ་གི་ནི་ཐོག་མཐའ་བར་གསུམ་ན་ཡོད་གི། འོན་ཀྱང་ཡོན་ཏན་དང་རྫས་གཉིས་ཀ་ཐོག་མ་ན་མ་གཏོགས་བར་མ་དང་ཐ་མ་ན་ཡོད་པ་མ་རེད། དེ་དང་ན་ད་དེའི་ཁ་མ་ན་སུ་ཡོད་གི་ཟེར་ན་ད་ཕྲེང་བ་ཟེར་གི། འགལ་བ་ཟེར་གི། དོན་གཅིག་པ་ཟེར་གི། སྦྱར་བ་ཟེར་གི། ཧ་ར་སི་ར་ནང་གསེས་12་ཡོད་ཀ། ཨོ་ཡ། དེ་དང་ན་ད་འདིར་རིགས་ཡིན་ན་ར་རིགས་ཀྱི། རིགས་ཅན་སྤྱི་ལ་ཁྱབ་པའི་མིང་ཟིག་ཡང་ན་ཁྱད་གཞི་བརྗོད་པའི་མིང་ཟིག་ཐོག་མ་ན་ཡོད་པ་དེ་ཕྱི་མ་རྣམས་གསལ་བར་བྱེད་པ། བར་མ་ན་ཡོད་པ་དེ་སྔ་ཕྱི་གསལ་བར་བྱེད་པ། ཐ་མ་ན་ཡོད་པ་དེ་སྔོན་མ་རྣམས་གསལ་བར་བྱེད་པ། དེ་བཞིན་བྱ་བ་གི་ནི་དེ་རེད། ཐོག་མ་དང་བར་མ་ཐ་མ། འོ་འདི་གང་རུང་ན་ཡོད་པ་ཟིག་རེད། ནས་ཅི། འདི་སོ་སོ་གི་ངོས་འཛིན་ན་ཞིག་ལྟ་ར། ད་རིགས་བརྗོད་པ་ཐོག་མའི་གསལ་བྱེད་ཚིག་དངོས་པོ་དེ་རིགས་ཅན་སྤྱི་ལ་ཁྱབ་པ་ཞིག་ཐོག་མར་སྟོན་པའི་ཚིག་དེས་འོག་མའི་ཚིག་སྦྱོར་གསལ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་གི། ཧོ་ཡ། གསལ་བའི་དཔེར་བརྗོད་གི་ནང་ན་འདི་རེད། ད་མེ་ལོང་མ་གི་རྩ་བ་གི་ནང་ན་ཅི་ཟེར་གོ་གི་ཟེར་ན། ལྷོ་ཡི་རླུང་གིས་ཟེར། འདི་འཁྱོག་ཐིག་རྒྱག་བཞག་ག། འདི་ད་རིགས་ཅན་སྤྱི་ལ་ཁྱབ་པ་དེ་ལ་ངོས་འཛིན་དགོས་གི། ལྷོ་ཡི་རླུང་གིས་ཟེར། དེ་དང་ད་ལྟ་འདིའི་ནང་ན་ཡིན་ན་མིན་ན་ད་ཅི་ལྟ་རྒྱུ་ན་ཅི་དགོས་ནི་རེད། ཁྱད་གཞི་བརྗོད་པའི་མིང་ཟིག་གིས་ཕྱི་མ་རྣམས་ལ་ཕན་པ་དང་བྱ་བ་བྱེད་པ་དེ་མོ་ཟིག་ཡིན་དགོས་གི། ད་ཐོག་མར་འདིའི་ནང་ནས་གཙོ་བོ་དག་གོ་ལྷོ་ཡི་རླུང་ཞེས་པ་འདི་ད་རིགས་ཅན་སྤྱི་ལ་ཁྱབ་པའི་དེ་དངོས་པོ་དེ་ངོས་འཛིན་དགོས་གི། ལྷོ་ཡི་རླུང་གིས་འཁྲི་ཤིང་གི། འདབ་མ་རྙིང་བ་ལྷག་པར་བྱེད། དུབ་པའི་ལུས་ཅན་མ་རྣམས་ཀྱི། ཁང་བ་གསར་དུ་འཇོམས་པར་ནུས་ཏེ་ཟེར། ཨོ་ལེ། ད་འདི་དེབ་མང་ང་གི་ནང་ན་ལུས་ཅན་རྣམས་ཀྱི་ཡང་ཟེར་དེ་གི་དེ་མོ་བཟོ་ར་བཤད་ཡོད་ས་ཡོད་གི། ལུས་ཅན་མ་རྣམས་ཀྱི་ཟེར་འདི་ན་དེ་ཟེར་ཡོད་གི་ར། ལུས་ཅན་རྣམས་ཀྱི་ཡང་དེ་ཟེར་ཡོད་ས་ཡོད་གི། དེབ་གཞན་པ་མང་ང་གི་ནང་ན། གཞུང་ལུགས་གཞན་པ་མང་ང་གི་ནང་ན། འོ་ན་ད་ལྷོ་ཡི་རླུང་གིས་ཆི་ཟེར་གོ་གི་ཟེར་ན། འདི་ལྷོ་ཕྱོགས་མ་ལ་ཡ་ནས་ལྡང་བའི་རླུང་གིས་འཁྲི་ཤིང་རྙིང་བ་རྣམས་ཀྱི་འདབ་མ། ད་འདི་རྙིད་ལས་ད་ལོ་ནོ་དེ་ཐམས་ཅད་གོ་ད་རླུང་གིས་སྐྱོད་ལས་ར། འཁྲི་ཤིང་གི་འདབ་མ་རྙིང་བ་རྣམས་རླུང་གིས་སྐྱོད་ལས་ད་ས་རུ་ཟག་གི་འཇོག་གོ་གི། ཐང་ང་ལྷུང་གི་འཇོག་གོ་གི་དེ་ཟེར། དེ་འཕྲོ་ནས་ལྷོ་ཕྱོགས་མ་ལ་ཡ་ཡི་ལྡང་ནོ་གི་རླུང་དེ་བསིལ་ཞིང་འཇམ་པོ་ཡིན་ནོ་དོན་གི་དེ་ཆི་ཟེར་གོ་གི་ཟེར་ན། ད་ལང་ཚོ་རྒྱས་པའི་བུད་མེད་རྣམས་ཀྱི་ང་རྒྱལ་ཁེངས་དྲེགས་དེ་བཅོམ་གོ་གི། རང་གི་སྐྱེས་པ་ལ་མི་འདུད་པའི། རང་གི་སྐྱེས་པ་ལ་བ་གི་ཅིར་གོ་ནི་གུས་བཀུར་མེད་ནོ་གི་དེའི་ང་རྒྱལ་ཁེངས་དྲེགས་དེ་བཅོམ་གོ་གི། ལྷོ་ཕྱོགས་མ་ལ་ཡ་གི་ཆི་ལ་བཅོམ་ནི་རེད་ཟེར་ན། ད་བསིལ་ཞིང་འཇམ་པའི་ལུས་དེ། འདི་རླུང་དེ་ལུས་ཐོག་རེག་ན། འོ་ད་དེའི་སེམས་མ་དགའ་བདེ་དང་འདོད་པ་འཕེལ་གི་འཇོག་ནོ་དོན་གི། འོ་ད་སྔ་ན་རང་གི་སྐྱེས་པ་ལ་མི་འདུད་པ་དང་ཡང་ན་མི་བརྩི་ནོ་གི་དེའི་ང་རྒྱལ་དེ་བཅོམ་གོ་གི་དེ་ཟེར། དེ་དང་ད་རླུང་གིས་འདི་ལོ་མ་རྙིང་བ་ལྷག་གི་འབྱུང་བ་དང་བུད་མེད་རྣམས་ཀྱི་ང་རྒྱལ་ཅན་གྱི་བུད་མེད་རྣམས་ཀྱི་འདི་ཆི་ཟིག་ཡིན། ང་རྒྱལ་བཅོམ་གོ་ནོ་འདི་གཉིས་ཀ་བྱ་བ་གཉིས་ལས་གོ་གི་རེད་དྲ་ར། འདིའི་ནང་ནས་གཙོ་བོ་བྱ་བ་ལས་རྒྱུ་གཙོ་བོ་མ་རེད། གཙོ་བོ་རིགས་ཅན་རླུང་འདི་ལ་ངོས་འཛིན་དགོས་གི། འདི་གཙོ་བོ་རེད། ཨོ་ཡ། དེ་དང་ན་ད་འདི་ནས་བཤད་གོ་ནོ་རེད་དེ་རེད་ད། ཁང་བ་གསར་དུ་འཇོམས་པར་བྱེད་ཟེར་གོ་ནོ་སྔོན་ཆད་མི་འདུད་པའི་ང་རྒྱལ་ཁེངས་དྲེགས་དེ་ད་ད་ལྟ་ཅན་གོ་དེ་རེད་པ། ད་འདི་ནས་གསར་དུ་ཟེར་གོ་ནོ། ལྷོ་ཕྱོགས་མ་ལ་ཡ་ཡི་རླུང་གིས་འཁྲི་ཤིང་གི་འདབ་མ་རྙིང་བ་རྣམས་ས་ལ་ལྷག་པ་སྟེ་ས་ལ་ལྷུང་བར་བྱེད་ཅིང་། ལང་ཚོ་རབ་ཏུ་རྒྱས་པའི་ནུ་མའི་ཁུར་གྱིས་ལུས་ཡོངས་སུ་དུབ་པའི་ལུས་ཅན་ཁེངས་ལྡན་མ་རྣམས། སྐྱེས་པ་ལ་མི་འདུད་པའི་ཁེངས་པ་དེ་ཡང་འདོད་པ་འཕེལ་བ་དང་རྗེས་སུ་མཐུན་པའི་རླུང་བསིལ་བ་དེས་འཇོམས་པར་བྱེད་དོ། ཞེས་ལྷོ་ཕྱོགས་མ་ལ་ཡའི་རླུང་ནི་རིགས་ཅན་སྤྱི་ལ་ཁྱབ་པའི་རིགས་བརྗོད་པའི་སྒྲ། ཚིག་རྐང་དང་པོ་ཐོག་མ་ན་ཡོད་པ་དེས་ཚིག་རྐང་གཞན་གསལ་བར་བྱས་སོ་ཟེར། ཨོ་ཡ། དེ་དང་ན། ད་འདི་ནི་ཞེས་ཙི་གེ་ཟིག་རྒྱུན་ལྡན་གྱི་བརྡ་སྤྲོད་དྲ་དེའི་ནང་ནས་ར་འུ་ཆོ་ངོས་འཛིན་གྱི་ཟིག་མང་ང་ཟིག་ཡོད་གི། གཅིག་དག་གོ་འདི་ནི་རླུང་གིས་ཞེས་པ་འདི། ལྷོ་ཕྱོགས་རླུང་གིས་ཞེས་པ། ལྷོ་ཡི་རླུང་གིས་ཞེས་པ་འདི་བྱེད་སྒྲ་རེད་ལ་ཟེར། འོ་ན་བྱེད་སྒྲ་གི་ནང་ནས་འུ་ཆོ་ཆི་ཟིག་ཡིན་འདྲ་འདི། བྱེད་པ་པོ་གཙོ་བོ་སྟོན་པ། ཕལ་བ་སྟོན་པ། དེ་ནས་བྱེད་པ་ཆ་འདྲ་བ་སྟོན་པ་རེད་ཡོད་ལ་ཟེར། ཨོ་ཡ། དེ་དང་ན་ད་འུ་ཆོ་བོད་ཀྱི་ད་དེང་རབས་ཀྱི་བོད་ཀྱི་བརྡ་སྤྲོད་སྨྲ་བ་མཁས་པ་སོ་སོ་གི་འདི་ངོས་འཛིན་རྒྱུ་འདི་ཡང་མི་འདྲ་མོ། ས་ཆུ་མེ་རླུང་གི་བྱ་བ་བྱེད་གོ་ནོ་འདི་ལ་ཆི་གི་ངོས་འཛིན་དགོས་འདྲ། བྱེད་པ་པོ་གཙོ་བོ་རེད་ལ་ཕལ་བ་རེད་ལ་ཆ་འདྲ་བ་རེད། ཨོ་དགེ་རྒན་ལ་ལ་གི་ཆ་འདྲ་བ་ཟེར་གོ་ན། ཨོ་ད་ཨ་ལགས་དོར་ཞི་ཚང་ལྟ་བུ་ན་འདི་བྱེད་པ་པོ་གཙོ་བོ་ཟེར། ས་ཆུ་མེ་རླུང་གི་དཔེ་འཇོག་རྒྱུ་ན་མེས་ཚིག་ཟེར། ཉི་མས་སྐམ་ཟེར། ཆུས་ཁུར་ཟེར། ཁ་བས་མནན་ཟེར། རླུང་གིས་ཁུར་ལ་སོགས་པ་འདི་ཡིན་ན། ད་རང་བྱུང་ཁམས་ཀྱི་སྣང་ཚུལ་དང་ཡང་ན་ས་ཆུ་མེ་རླུང་གི་བྱ་བ་བྱེད་གོ་ནོ་འདི་ལ། འདི་ཐམས་ཅད་ཀོ་ས་ཆུ་མེ་རླུང་འདི་བྱེད་པ་པོ་གཙོ་བོ་ཟེར་ཡོད་ད་མོ། ཨ་ལགས་དོར་ཞི་ཚང་གི་བྱེད་པ་པོ་གཙོ་བོ་ཟེར་གི། འོན་ཀྱང་རྒན་ལྕགས་ཐར་རྒྱལ་ལྟ་བུ་ཟིག་གིས་ན་འདི་བྱེད་པ་ཆ་འདྲ་བ་དེ་ཟེར། ད་འདི་སེམས་ལྡན་གྱི་དངོས་པོ་ཟིག་མིན་ནོ་དོན་གི་བྱེད་པ་ཆ་འདྲ་བ་དེ་ཟིག་ཡོད་ས་རེད་ཡོད་དགེ་རྒན་ལ་ལ་གི། དེ་དང་ན་ད་རྒན་ལྕགས་ཐར་རྒྱལ་གི་དེ་ཙི་གེ་ཟིག་གསལ་བོ་རེད། སེམས་ལྡན་གྱི་དངོས་པོ་ཞིག་གིས་བྱ་བ་བྱེད་པ་དེ་ལ་བྱེད་པ་པོ་གཙོ་བོ་དང་། སེམས་མེད་ཀྱི་དངོས་པོ་གིས་བྱ་བ་བྱེད་པ་དེ་ལ་བྱེད་པ་ཕལ་བ། དེ་ནས་རང་བྱུང་ཁམས་ཀྱི་སྣང་ཚུལ་དང་ཡང་ན་ས་ཆུ་མེ་རླུང་གིས་བྱ་བ་བྱེད་པ་འདི་ལ་བྱེད་པ་ཆ་འདྲ་བ་དེ་ཟེར་ཡོད། དེ་ན་ཧ་ཅང་གསལ་བོ་རེད། དཔེར་ན་དཔལ་མོས་ཡི་གེ་འབྲི་ཟེར་འཇོག་རྒྱུ་ན་བྱེད་པ་པོ་གཙོ་བོ་རེད། དཔལ་མོ་སེམས་ལྡན་ཡིན་པའི་ཆ་ནས་བྱེད་པ་པོ་གཙོ་བོ་རེད། དེ་བཞིན་དུ་ཁྱིས་བཟུང་ཟེར། སྟག་གིས་ཟོས་ཟེར། རྟ་ཡིས་འཕྲ་བརྒྱབ་ཟེར། དེ་ལ་སོགས་པ་ཡིན་ན་ར་སེམས་ལྡན་ཡིན་པས་ན་བྱེད་པ་པོ་གཙོ་བོ་རེད་དུ་སོང་བ་མོ། འོ་ན་ལག་པས་བྲིས་ཟེར། མིག་གིས་བལྟས་ཟེར། ཁ་ཡིས་བཤད་ཟེར། ལྕགས་ཁམ་གྱིས་ས་བརྐོས་ལ་སོགས་པ་ཡིན་ན་བྱེད་པ་ཕལ་བ་ཟེར། ད་སེམས་མེད་ཀྱི་དངོས་པོ་རེད་ཟེར་གོ་ལ། ཨོ་ཡ། དེ་ན་ད་ས་ཆུ་མེ་རླུང་གིས་བྱ་བ་བྱེད་གོ་ནོ་འདི་ལ་བྱེད་པ་ཆ་འདྲ་བ་ཟེར། ད་ཧ་ཅང་གསལ་བོ་རེད། དེ་ལྟར་སོང་ན། ཙི་གེ་གསལ་བོ་རེད་དྲ། རྒན་ལྕགས་པའི་སང་གི་དེ་གསུང་གི་ཡོད། དེ་ནས་དགེ་རྒན་འདི་ཨ་ལགས་དོར་ཞི་ར་ཨ་ཁུ་སངས་རྒྱས་ར་འདི་ལ་སོགས་པ་གི་ཡང་དེ་གི་བཤད་གི་མེད་ཚ་ར་ཡོད་གི། ད་དེ་ཆོ་ཞིབ་བསྡུར་ཡེད་བཏང་ན་དེ་སོ་སོ་གི་དེ་བཞེད་ཚུལ་དེ་མི་འདྲ་བ་རེད། ཙི་གེ་ཟིག་མི་མཐུན་ས་ཡོད་གི། ཨ་ཡ། དེ་དང་འདི་ཤོང་ལོ་ཚང་གི་མཚན་གཞིའི་དཔེར་བརྗོད་ལ། པདྨ་ཡིན་ནོ་ཟེར། དེ་ནི་ད་ཕྱིན་འདང་ཟིག་རྒྱོབ་ར། སྤྱིར་བཏང་གི་ཡིན་ན་རྫོགས་ཚིག་གི་ཕྲད་11་པོ་དེ་རྗེས་ལ་ཐོབ་ནི་ཡིན་ན་ཟེར། རྫོགས་ཚིག་གི་ནུས་པ་ཆི་ཟིག་ཡིན་འདྲ། ཨོ་ལེ། སྐབས་སུ་བབ་པའི་དོན་རེ་ཞིག་རྫོགས་པར་སྟོན་པ་དེ་ལ་རྫོགས་ཚིག་ཟེར་ནི་ཡིན་ན་ཟེར། ཨོ་ཡ། དེ་ན་ད་རྒྱུན་ལྡན་གྱི་འུ་ཆོའི་རྒྱུན་ལྡན་གྱི་འགྱོ་སྲོལ་ལྟར་ན་རྫོགས་ཚིག་ཡིན་ན་མཐའ་ལ་ཐོབ་ནི་ཟིག་རེད་ལ། སྐད་ཆ་བཤད་ཚར་སོང་ནོ་གཞུག་ག་ད་རྫོགས་ཚིག་ཐོབ་ནི་ཟིག་རེད་ལ། ཨོ་ལེ། དེ་ན་རྫོགས་ཚིག་དེ་མཐའ་ཁོ་ན་ལ་ཐོབ་པ་ཟིག་ཨེ་རེད་ཟེར་ན་ད་སྐབས་འདིའི་སྙན་ངག་གི་ནང་དེ་དང་ད་མ་རེད་མོ། འདི་བར་ན་འོ་ཁ་ཟེར། རྒྱལ་པོ་ཆུ་གཏེར་བཞུར་ངོགས་ཀྱི་ཟེར། དེ་ཟེར། སྔོ་བསངས་ཉིད་དོ་ཟེར། རྩ་བའི་དཔེར་བརྗོད་ལ་སོགས་པ་གི་ནང་ན་དེ་མོ་ཡོད་གི། ད་འདི་ནས་ར་འདི་རེད། པདྨ་ཡིན་ནོ་ཟེར་གོ་ནོ། འོ་འདི་ལྟ་བུ་ཡིན་གྱི་ན་ད་ཚིགས་བཅད་སྙན་ངག་དང་ལྷག་པར་འུ་ཆོ་དེའི་ཕྱིར་གོ་སྙན་ངག་བརྩམས་ཆོས་ཀྱི་ནང་ནས་རྫོགས་ཚིག་དེ་ངེས་པར་རྗེས་ཐོབ་དགོས་ནི་ངེས་ཚིག་མ་རེད། དེ་གཞན་ན་ཐོབ་ན་ར་ཆོག་གོ་གི་རེད་ལ། འོ་དེ་བཟོ་ར་འུ་ཆོ་འདིའི་ནང་གི་ཤེས་བྱ་ཟིག་རེད། པདྨ་བཞིན་ནོ་ཁྱོད་བཞིན་མཛེས་པ་འདི། སེན་མོའི་འོད་ཀྱི་གེ་སར་འཕྲེང་བ་ཡིས། ཕུན་ཚོགས་གསར་བའི་མདངས་ལྡན་བཞིན་རས་འདི། འཛུམ་པའི་སྤྱན་ཟུང་བུང་བའི་དཔལ་གྱིས་སོ། པདྨ་བཞིན་ནོ། ད་འདིར་པདྨ་ཞེས་པ་མེ་ཏོག་སྤྱི་ལ་ཁྱབ་པ། མེ་ཏོག་གི་ཕྱིར་གོ་ནི་རིགས་ཅན། པདྨ་རིགས་ཅན་སྤྱི་ལ་ཁྱབ་པ། ད་པདྨ་དེ་ལ་ར་རིགས་ཁ་དོག་གི་ཆ་ནས་བཤད་ན་འདྲ། ཆེ་ཆུང་གི་ཆ་ནས་བཤད་ན་འདྲ་ཡིན་ན། འོ་ཁིར་གི་མི་འདྲ་བ་གི། དེ་དང་ན་ད་རིགས་བརྗོད་པའི་གསལ་བྱེད་ཀྱི་ཚིག་པདྨ་ཞེས་པ་དེ་ཐོག་མར་བཀོད་ནས་ར། ད་ཚིག་རྐང་ཕྱི་མ་རྣམས་གསལ་བར་བྱེད་གོ་ཁ། པདྨ་བཞིན་ནོ། གང་པདྨ་བཞིན་ནོ་རེད་ཟེར་ན། ཨོ་ལེ། ཁྱོད་ཀྱི་ཞལ་པདྨ་བཞིན་རེད་ཟེར་གོ་ཁ་ཟེར། ཨོ་ཡ། པདྨ་བཞིན་ནོ་ཁྱོད་བཞིན་མཛེས་པ་འདི་ཟེར། སེན་མོའི་འོད་ཀྱི་གེ་སར། འོད་ཀྱི་གེ་སར་ཞེས་པ་སྐབས་བསྡུས་པའི་གཟུགས་ཅན་གྱི་ནང་གི་ཆི་ཟིག་རེད། མ་བསྡུས་པའི་གཟུགས་ཟིག་ར། ཨོ་ལེ། སེན་མོའི་འོད་ཀྱི་གེ་སར་འཕྲེང་བ་ཡིས་ཟེར་གོ་ཁོ་མོ། ཕུན་ཚོགས་དམར་བའི་མདངས་ལྡན་བཞིན་རས་འདི། འཛུམ་པའི་སྤྱན་ཟུང་བུང་བའི་དཔལ་གྱིས་སོ་ཟེར། ད་དཔལ་ཞེས་པ་དཔལ་གྱིས་སོ་ཟེར་གོ། མཛེས་པར་བྱས་སོ་ཅན་གོ། ད་དེ་ཁིར་གི་ཚིག་དེ་རེད། དེ་ན་ད་རིགས་བརྗོད་པའི་གསལ་བྱེད་པདྨ་ཞེས་པ་ད་ཐོག་མ་ན་ཡོད་གི། ཐོག་མ་ན་ཡོད་པ་དེ་ད་ཕྱི་མ་རྣམས་ཡོངས་རྫོགས་གོ་དྲང་ཐིག་རྒྱག་བཞག་གོ་ཁོ་མོ། པདྨ་གི་ཁ་ཡོག་ག་དྲང་ཐིག་ར་འཁྱོག་ཐིག་གཉིས་རྒྱག་བཞག་གོ་ཁ། ཨོ་ལེ། ཀ་གསལ་བྱེད་ཀྱི་ཚིག་ཐོག་མ་ན་ཡོད་པ་རེད། དེ་ད་དྲང་ཐིག་ཕྱི་མ་རྣམས་ཐམས་ཅད་གོ་ག་ཡིན་ནི་རེད། དེ་ཞུ་ན་ཨ་ལགས་ཁིར་སང་གི། ཨ་ལགས་དུང་དཀར་ཁིར་སང་གི་དཔེར་བརྗོད་དོ་གི་ཆུ་འཛིན་ཉིད་དོ་ཟེར་ཡོད་ཀ། ཨོ་ཡ། ག་ཟུ་ལྟ་བུ་ཡིན་ན་ར་དེ་རེད། ཡ། དེ་དང་ན་ཕྱིན་དུ་རིགས་བརྗོད་པའི་ཐོག་མའི་གསལ་བྱེད་འདི་ལ། རྡོ་རྗེ་རྒྱལ་པོ་ཚང་གི་འདི་གསུངས་གི། མཁའ་ལ་འཁྲིགས་པའི་སྤྲིན་ཚོགས་ཀྱིས་ཟེར། ད་འདི་ནས་ར་བཤད་གོ་ནོ་ནམ་མཁའ་ལ་འཁྲིགས་པའི་སྤྲིན་ཚོགས་དེ་རིགས་ཅན་སྤྱི་ལ་ཁྱབ་པ་རེད། སྤྲིན་ཚོགས་ཀྱིས་ཆི་ཟིག་དང་ད་ཟེར་ན། ཚ་བའི་གདུང་བ་ཡོངས་འགོག་ཅིང་། ས་གཞི་སྐྱེ་དངོས་ལོ་ཏོག་གི། མྱུ་གུ་སྐྱོང་བའི་གཉེན་དུ་བྱེད་ཟེར། ཡ། དེ་ནས་གསལ་བྱེད་ཀྱི་ནང་གསེས་གཉིས་པ། བྱ་བ་བརྗོད་པ་ཐོག་མའི་གསལ་བྱེད། བྱ་བ་བརྗོད་པ། ད་འདི་ལྟར་ནི་བྱ་བའི་མིང་ཟིག་ཚིག་གི་ཐོག་མ་ན་ཡོད་པ་རེད། བྱ་བ་བརྗོད་པའི་ཚིག་ཐོག་མར་བཀོད་པ་དེས་ཚིག་རྐང་གཞན་རྣམས་ཀྱི་བརྗོད་དོན་གསལ་བར་བྱེད་པ་ཞིག་ཡིན་ཏེ། རྒྱལ་པོ་ཟེར་འདི།